ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། ཞོགས་ཀའི་ཆུ་ཚོད་10པ་ནས་ཉིན་གུང་གི་ཆུ་ཚོད་1པ་བར། གསུམ་བཅུའི་དུས་དྲན་ཐེངས་63པ་གཞུང་འབྲེལ་གྱི་སྒོ་ནས་སྲུང་བརྩི་ཞུས་ཤིང་། གཞུང་འབྲེལ་གྱི་དུས་དྲན་སྲུང་བརྩིའི་སྐུ་མགྲོན་གཙོ་བོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་མཆོག་ཕེབས་ནས། བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་ནས། དབྱིན་སྐད་ཐོག་ད་ལྟའི་བོད་ནང་གི་ཛ་དྲག་པའི་གནས་སྟངས་སྤྱི་ཡོངས་ནས་ངོ་སྤྲོད་ཀྱི་གསུང་བཤད་ཅིག་གནང་ཞིང་། རང་ལོ་26ཡིན་པའི་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་ཕྱི་ཟླ་2པའི་ཚེས་22ཉིན་ལྷ་སར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་གྱུར་བའི་གནས་ཚུལ་བརྒྱུད་ལམ་ཁག་ཏུ་ཐོན་འདུག་ཀྱང་། རྒྱ་གཞུང་གིས་དམ་དྲག་བཙན་པོའི་དབང་གིས་ཁོང་འདས་གསོན་ཇི་ཆགས་དང་དེ་མིན་གནས་ཚུལ་རག་སོན་མ་བྱུང་། ཨ་ནི་ཁོང་གི་ཨ་མའི་མིང་ལ་བསོད་ནམས་དབང་མོ་ལབ་དགོས་རེད། སོག་རྫོང་ནས་རེད། ཁོང་གི་ཨ་ཞང་ཆབ་སྲིད་བཙོན་པ་གྲགས་ཅན་སྲུང་མཁར་བློ་གྲོས་རྒྱ་མཚོ་ལགས་དུ་ཆགས་བསྡད་ཡོད་རེད། དེ་བཞིན་བོད་ནང་གི་ད་ལྟའི་དངོས་ཡོད་གནས་སྟངས་ངོ་སྤྲོད་གནང་ཆེད། བྲག་འགོ་རྫོང་གི་དགོན་པའི་གནས་སྟངས་སྐོར་ལ། ཕ་ཡུལ་བྲག་འགོ་ནས་ཡིན་པའི་འོད་སྡེ་རྒྱ་མཚོ་ལགས་ཀྱིས་གཏམ་བཤད་ཅིག་གནང་སོང་། སྐུ་གཏོར་བཤིག་དེ་དང་འབྲེལ་བའི་ཨ་ནི་ད་ལྟ་ཡུལ་མི་ད་སེར་སྐྱ་ཡུལ་མི་ཨ་ནི་བརྒྱད་ཅིག་ད་ལྟ་འཛིན་བཟུང་བཀག་ཉར་བྱས་བསྡད་ཡོད་རེད། དེ་ལ་ཁྲིམས་ཐག་ནས་སྐད་གང་ཁུལ་ཞིག་མ་ཆོད་དུས་སུ་ད་ཅིག་གནས་ཚུལ་ད་ལྟ་དམིགས་བསལ་གོ་དོན་འདྲ་སྐད་མི་འདུག་འོ་དུས་སུ་ད་ལྟ་འདུག་ལྷག་བསྡད་ཡོད་རེད། ཀྱིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་རྩོམ་པ་པོ་སྒོ་ཤེས་རབ་ལགས་ཀྱི་སྐོར་ལ། སྤྱི་ཟུར་རྨོག་རུ་བསྟན་པ་ལགས་ཀྱིས་ངོ་སྤྲོད་ཀྱི་གཏམ་བཤད་ཅིག་གནང་སོང་། དེ་འདྲའི་བྱེད་རིང་སྒང་ལ་ད་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ཉེས་མེད་ཀྱི་བཙོན་འཇུག་བྱེད་ཡ་དེའི་ཐོག་ནས། ང་ཚོ་གཅིག་ནས་མི་རིགས་ཀྱི་ད་ལྟ་དབྱེ་འབྱེད་བྱས་ཡོད་རེད། གཉིས་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཟེར་ཡ་དེ་རྡོག་རྫིས་བཏང་ཡོད་རེད། ཨ་ནི་ང་ཚོ་བོད་པ་ཚོ་ནང་ཕྱི་ལོགས་ལ་ན་ར་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས། ཨ་ནི་ང་ཚོ་བོད་ནང་ང་ནས་བོད་ནང་གི་མི་མང་གི་མགྲིན་ཚབ་པ་ཡིན་དུས་བསམ་པའི་ཅིག་སོ་སོའི་ངོས་ནས་ཅིག་གང་ཚེ་འཇོན་འཇོན་གི་གང་ལྟར་སོ་སོའི་མི་རིགས་མི་རབས་རྗེས་མ་དེ་ཚོ་ལ་ཅིག་ད་ག་རེ་ལབ་དགོས་ན་ཅིག་སེམས་ཤུགས་འཕར་ཡ་ཡིན་ན་ང་ཚོའི་དྲན་པ་བརྗེད་མ་ཉན་ཡ་གི་ཅིག་འབོད་སྐུལ་ད། Shame on the Chinese government! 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 Tibet belongs to Tibet! Tibet belongs to Tibet! ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོལ་ཆུང་བེར་ཡིན།